ནགས་ཚལ་འདི་ལ་ཅ་24་དགོས་རེད། ཨ་ན་ཚོ་ལ། ཀ་ཀར། དྲུག་ནང་ན་དྲུག་དྲུག་གཉིས་12། ཨ་ན་ཕ་ལ་ཀ་ཀར་དྲུག་ནང་ན་དྲུག་དྲུག་གཉིས་12། ཨེ་ན་ཚོ་ལ། ཀ་ཀར་བརྩེགས་ནང་ན་བརྩེགས། དེ་ནས་ཨ་ན་ཕ་ལ་ཀ་ཀར་བརྩེགས་ནང་ན་བརྩེགས། ད་དེ་རུ་བའི་བཞག་ཚར་དུས། ད་ནི་ཕ་ལ་ཨང་དང་པོ་དེ་འདྲ་བའི་སྒོ་རྒྱ་ན། ད་ནི་ཀ་ཀར་བརྩེགས་ཕ་ལེན། དེ་རི་ནང་ན་བརྩེགས་ཨ་ན་ཕར་འཇོག་ཨ་ནི་ཀ་ཀར་བརྩེགས་ལེན། ཨ་ན་ནང་ན་བརྩེགས་ཨ་ན་ཚོ་རུ་ཚོ་དགོས། དེ་ནས་ཨ་ནི་ནང་ན་ཟེ་ལེན། དེ་ཨ་ན་ཕ་ཀ་ཀར་གཉིས་ཕར་ཞོག་ཨ་ནི་ནང་ན་བརྩེགས་ཨ་ནི་ཀ་ཀར་བརྩེགས། རུ་བའི་ཨ་ན་ཚོ་ལེན། ད་ཨེ་ནི་ཀ་ཀར་གཅིག་ཧོག་ནི་བརྩེགས་དང་གི་ད་ཨ་རེད་ད། ཨ་ནི་ནང་ན་བརྩེགས་གཉིས། ཨོ་ཨ་ན་ཕར་ཞོག་ད་རུ་བའི་བཞག་ཚར་དུས། ད་ཨ་ན་ཅ་དྲུག་རེད་དེ་ད་ཅ་དྲུག་རེད་ཚར་དུས། ཨོ་དེ་ནས་ད་ཨ་ནི། ཨ་རི་རྒྱབ་ནི་ཀ་ཀར་གཉིས། དང་། ཨ་ན་ནང་ན་གཉིས། དེ་བཞི་བས་ཨ་རུ་བས་ན་མཉམ་ཚོར་འཇོག་ད་དེ་མཚམས་ཨ་ན་ཀ་ཀར་བརྩེགས། ཨ་རི་ནང་ན་བརྩེགས། ཨ་རུ་ཕར་ཞོག་དེ་མཚམས་ཨ་ནི་ནང་ན་བརྩེགས། ཀ་ཀར་བརྩེགས་ཨ་ན་ཚོར་དགོས། ཨ་ནི་ནང་ན་བརྩེགས་ཀ་ཀར་བརྩེགས། ཨ་རུ་ནང་ན་ཕར་ཞོག་ད་དེ་མཚམས་ཨ་ནི་ཀ་ཀར་བརྩེགས་ཨ་རི་ནང་ན་གཉིས་ཨ་ན་ཚོར་ཞོག་དེ་ནས་ཨ་ནི་ཨེ་རེ་ཨ་ན་ཕར་ཞོག་ཨོ་ད་ཨ་རུ་བས། དེ་ནས་དེ་ཚ་ལས་དེ་ད་རུང་ཨ་ནི་ལ་ལ་ཨེ་རེ་ཨེ་རུ་ཨེ་རེ་ཚོགས་དགོས་ཨེ། ད་ཨ་ནི་ཨ་ན་ཅ་གཉིས་ཨ་ན་ཅ་གཉིས་འོ་དེ་ད་རེད། ད་ཨ་རུ་བས་ཡོང་དུས་དེ་ཁ་ཟོར་ལ་བཙལ་འོང་དུས། ད་ཨ་རེ་ཨེ་རུ་རེ་ཚར་དུས་ཨེ་རེ་ཨ་ན་ཚོ་ཨ་རུ་བས་འགྲོ། པེ་ཟེ་ཆ་ཤོ་ཨ་རུ་བས་ཡོང་དུས། ཨ་རི་ཀ་ཀར་ཨ་ན་ཕར་ཞོག་ད་ཨ་རེ་ཨེ་རུ་བས་དེ་ད་ཨ་རེ་འོང་ཨ་རི་ནང་ན་དེ། ཨ་ན་ཡོ་ཨ་རི་ཀ་ཀར་དེ་ཨ་རི་ཀ་ཀར་ཨ་ན་ཚོར་ཞོག་ཨ་རི་ཀ་ཀར་ཕར་ཞོག་འོ་ད་ཨ་རེ་ཨེ་རུ་བས། དེ་ནས་ནི་འོང་ཡོང་ཅེ་ཨ་རེ་ཨེ་རུ་བས་ཚོར་ལེན་ཨེ། ད་ཨེ་རུ་བས་ཚོར་ལེན། ད་ཨེ་རུ་རེ་ཚར་དུས་ད་མིག་ལྟོ་ས་ལ་ཙབ་རེ་མིག་ལྟོ་ས་ལ། ད་ཨ་ན་ཨེ་ནང་ན་གཉིས་ན་མཉམ་རུ་རོ་རེ་ཚར་དུས། ད་ཨ་ན་ཨེ་རེ་ཁྱི་ལྟ་བ་ཨ་ན་མིག་དགའ་ཚར་དུས། ད་ཨ་རེ་པེ་ཟེ་ཡིན་གལ་ཆེ་དེ། ཨ་ནི་ནང་ན་ཙེ་ཨེ་རི་ཀ་ཀར་ཙེ་ད། ཨོ་ཨ་རེ་ནང་འོང་ཕར་འཇོག་ཨ་རེ་ཨ་ནི་ཨ་རུ་བས། ཨ་རེ་ན་ཚོར་འཇོག་ཨོ་ཨ་རེ། ད་ཨ་རུ་བས་འདི་ནས་ད་འོང་ལ་ལོ། ད་ད་སོ་མ་ད་ཨ་རུ་ཕར་ལ། ད་ཨ་ནི་ན་ཚོར་ཞོག་ཨོ། ད་དེ་རུ་བས་འགྲོ་དུས་དེ་ད་ཨ་རེ། ཨོ་ད་ཨ་རུ་བས་ཚ་དོང་ཨ་ན་ལ་ཨེ། ཅ་དྲུག་རེ་ཚར་དུས། ད་ཨ་ནི་ནང་ན་གཉིས་ལེན་གི་རེད་ནི་ཨེ། རྒྱ་ངོ་ཅི་ཧོ་ནི་ནང་ན་གཉིས། ཨེ་རི་ཀ་ཀར་གཉིས། ཨེ་རུ་བས་ན་ཚོར་དགོས། ད་དེ་མཚམས་རེ་ལས་འདི་ལ་ཨ་ནི་ནང་ན་བརྩེགས་འདི། ཨ་རི་ཀ་ཀར་བརྩེགས་གཉིས་ཨ་ན་ཕར་འཇོག་དེ་ཨ་ནི་འོང་ཀ་ཀར་ལེན་འོང་གོ་རོ་ཨ་ནི་ཀ་ཀར་ཚོར་ལེན། ཨོ་ཨ་རི་ནང་ན་བརྩེགས་ཨ་རུ་བས་ཨ་ན་ཚོར་འཇོག་ཨ་ནི་ཀ་ཀར་དེ་ཨ་རེ་ནང་ན་ཨ་ན་ཕར་ཞོག་ད་རྒྱ་ཨ་རུ་བས་འོང་ཀ་ཀར་ནང་ན་ཆ་རེ་ཆ་རེ། ཨ་རུ་བས་ཚོར་ཨ་རུ་བས་དགོས་ཨ་རེ་ཨ་རུ་བས་ཕར་རེ། འོ་ད་ཨ་རེ་ཨ་རུ་བས་ཚར་དུས་དེ་ལ་ད་འོང་ཨ་རི་ཁ་ཟོ་ནི་ལ་ལེན། ཨོ། ཨ་རེ་ཨེ་ད་ཨ་རི་ཅ་གཉིས་འུ་ཐི་ད་ན། ད་ན་ཅ་གཉིས་འུ་ཐི་ད། འོ་ད་ཨ་རེ་ཨ་རུ་བས་ལ་ལེན། ད་ཨ་རུ་བས་ལོང་ཚར་དུས། ད་ཨ་རེ་མིག་ལྟོ་ས་ཨ་རི་དེ་ཟུར་ཀ་ན་མིག་ལྟོ་ས་ལ་ཙེབ་ཐི་ད་ཨེ། འོ་ད་ཟུར་ཀ་ལ་མིག་ལྟོ་ས་ཙེབ་འོང་དུས། ད་ནི་པེ་ཟེ་ཡིན་གལ་ཆེ་ད། ཨ་རེ་ཨེ་ན་ཚོར་ལེན། ཨོ། ཨ་རེ་ཨེ་ན་ཨ་རུ་བས་ཚོར་ལེན། ནང་ན་དེ་ན་ཚོར་ལེན་ཨ་རི་ནང་ན་ཨ་ན་ཕར་ཞོག་ཨོ་ད་ཨ་རེ་ཨ་རུ་བས་ཨེ། ད་ཨ་རེ་ཨེ་ཟུར་ཀ་མིག་ལྟོ་ས་ལ་ཙེ་འོང་རེད། དེ་ནས་ཨ་རེ་ཨ་རུ་བས་འདི་འོང་ཨ་རེ་ཨ་རུ་བས་ལ་ལེན་ཡོང་རེད་ད་ནི། ཨ་རུ་བས་ལ་ལེན་རྒྱ་ནི་ད་ཨེ། ཨ་རེ་ན་མིག་ལྟོ་ས་ལ་ཙེ་འོང་དུས་ད་ཨ་རེ་ནི་འོང་། འོང་ཨ་ནི་ཚོར་འགྲོ་དགོས་དོར་ག་རེ་ན་ལ། ཨ་རེ་ཟུར་ཀ་མིག་ལྟོ་དགོས་ས་ཙེ་དུས། ཨོ་ཡ། ཨ་རི་ཀ་ཀར་ད་ན་ཚོར་འགྲོ། ཚོར་འགྲོ་ཨེ་ད་ན་མིག་ལྟོ་ས་ཙེ་འོང་དུས་རེད། ད་ཨ་རེ་ཨ་ནི། ཨ་རེ་ཨ་ན་ཕ་ལ་ཕར་འགྲོ། ཨོ་ཨ་རི་ནང་ན་ཙེ་ཨ་རི་ཀ་ཀར་ཙེ་གཉིས། དེ་ནས་འོང་ཨ་ན་ཚོར་ཞོག་ཨོ། ད་ཨ་རི་ནང་ན་ཙེ་དེ། ཨ་རི་ཀ་ཀར་གཉིས་དེ། ཨ་ན་ཕར་ཞོག་ད་ཨ་རི་ཀ་ཀར་དེ་ཨ་རི་ནང་ན་གཉིས་དེ། ཨ་ན་ཕར་ཞོག་ཨེ་ད་ཨ་རེ་ཨ་ན་ཨེ། ཨ་ན་མིག་ལྟོ་འོང་གི་ད་ཨེ། ཨ་ན་མིག་ལྟོ་འོང་དུས་དེ་ད་ཨ་རེ་མིག་ཕར་ལྟོ་དུས་དེ། ཨ་རི་ཀ་ཀར་ཅི་ཧོ་གཉིས་དེ་ཨ་ནི་ཕར་ཞོག་དོ། ཨེ་ན་ཨེ་ནང་ན་གཉིས་ན་བར་དེ་དེ་གཉིས་མཉམ་ལ། འོ་ད་ཨ་རི་ཨེ་ན་ཕར་ཞོག་དགོས་རེད། དེ་དེ་མཉམ་ཀ་ཀར་གཉིས་ཕར་བཞག་དེ་ད་དེ་མཚམས་འོང་ནི་ཀ་ཀར་ཙེ་ཨེ་ན་ཚོ་དགོས། ཨ་ནི་ནང་ན་ཙེ་དང་ཨ་རི་ཀ་ཀར་ཙེ་གཉིས། ཨ་ན་ཕར་ཞོག་ཨ་ནི་ནང་ན་ཙེ་ཨ་རི་ཀ་ཀར་ཙེ་གཉིས། འོ་ཨ་ན་ཚོ་ལེན། འོ་ཨ་ནི་ཀ་ཀར་ཙེ་ཨ་རི་ནང་ན་ཙེ་ཨ་ན་ཕར་ཞོག་འོ་ཨ་རུ་བེ། ད་ཨ་རུ་བེ་ཅེ་ནས་དེ་ནི་ད་ཨ་རུ་ཆང་། ད་ཨ་རུ་བེ་ཚ་དུས་ད་ཨ་རི་ཁ་ཟོར་གཉིས་ད། འོ་ཡ། ད་ཨ་རུ་བེ་ལ་ལེན་ཡོང་ཅེ་ནས། ད་ཨེ་རེ། ད་ཨ་ན་མེག་ཏོ་འོང་ཅི་རེ་ད་ར་ཨེ་རེ། ད་ཨ་རི་མེག་ཏོ་འོང་དུས་དེ་ཨ་རི་མེག་ཏོ་ཅི་ཀ་ཀར་དེ་རེ་ཡོད་ས་ཨ་རི་ཀ་ཀར་ཨ་ནི་ཕར་འགྲོ་ཨེ། ད་ཨེ་ན་ལོང་མེག་ཙེ་ཏོ་འོང་ཅི་རེ་ད་ར། འོང་ཨ་རི་ཨ་རུ་བེ་འདོ་འོང་ཨ་རི་ཨེ་ནི་ཨ་རུ་བེ་ཚོ་ལེན་མི་གཏོང་། ཨ་རི་ཨེ་ན་ཚོ་ཨ་རུ་བེ་ཏོ་འདོ་ཨེ། ད་ཨ་རུ་བེ་ཅེ་ནས་དེ་ནི་ད་ཨ་རི། ཟུར་ཀ་ཨ་ན་མེག་རེ་རེ་ཏོ་དོ་རེ་རེ། འོ་ད་དུ་རུ་བེ་འདོ་ནི་དེ་ཨ་རི་ཅུ་ཏང་ལྷ་གཏོང་བེ་དུས། འོ་ཡ། ད་ཨ་རུ་ཅི་ལྷོད་ད། ད་ནི་ཨ་རི། ཅི་ཧོ་ན་ལ་མེག་ཙེ་ཏོ་རེ་ལ་ན། པེ་ཟེ་ཆ་ཟི་ཤོག་ཤོག་ཨེ་ད་ཅི་ཧོ་ན་ལ། ཨེ་ད་ཡན་ཡོང་ཉིད་ཨ་ན་མེག་ཙེ་ཏོ་ཨ་ན་མེག་ཙེ་ཏོ། ཨེ་ད་ཅི་ཧོ་ཨ་ན་ལ་མེག་ཙེ་ཏོ་དོ་རེ་ད་རེ་ནི་ཨེ་མེག་ཙེ་ཏོ་འོང་ཤི་རེ་ད་རེ། ད་དུ་རུ་རེ་དོ་རེ།